ཨོ་ལེ་འདི་རེད་པ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཞོགས་པ་བདེ་ལེགས། ད་རིང་ངའི་མཐའ་མ་རེད་འགྲོ། ད་རིང་ངའི་ནང་གི་ཝལ་དེ་ནང་ལ་མར་ཀར་བྱས་རེད་ཡ། འདི་ཀོ་པི་དེ་ལྟ་ཡ་ར། འདི་ཀོ་པི་ནི་ངའི་བརྙན་ཐུང་དེ་བཟོས་ཡིན། ད་རིང་ང་ཚོ་འདི་ཧོ་ཊེལ་འདི་མཐའ་མ་འགྲོ་རེད། ཧོ་ཊེལ་འདི་འགྲོ་ས་འདི་ཚོ་དཔེ་ཡག་པོ་འདུག་ར། འདི་རྦད་དེ་ཁོ་རང་རྒྱལ་ས་དཀྱིལ་མ་ཏག་ཏག་རེད་ཤག་ཞུ་ཡ་ཡིན། ད་འདི་མ་མར་ཀར་ཅིག་ཕྱི་ལོགས་ལ་ཡོང་འདི་ཅིག་ལྟ་བ་འགྲོ་ཡིན་ད། ནང་ཕྱི་ལོགས་འགྲོ་བ་དང་དེ་འདྲར་ཐང་རྒྱལ་ས་ཁོ་རང་གནས་ས་དེ། ད་ལུང་པ་དེར་གར་ལྟ་ས་དེ་ATM པེ་ཤ་སྟོན་ས་དེ་མང་པོ་ཞིག་འདུག་ཡ། རྦད་ཁོ་རང་སྐར་མ་2-3་ལ་འགྲོ་ར་ATM ཀར་དེ་འདྲའི་སྟོན་ས་རེ་རེ་ཡོད་རེད། ད་པེ་ཤ་སྟོན་ས་ཡ། དེ་འགྲོ་དཔེ་མང་པོ་འདུག་ATM ཀར་དེ་ལ་གཅིག་འདུག་ཡ། ཆོར་ཡང་གཅིག་ཡར། ད་དེ་ལ་ཁོང་ཚོ་མཚན་ལ་ཤི་ཤ་འདྲ་བོ་གཏོང་། སོབ་སོབ་བྱས་འདུག་གི་འདུག་ར། མི་ནང་དེ་ད་ཁོ་རང་ཚོ་གི་རྒྱལ་ས་དཀྱིལ་མ་འདྲ་བོ་ཆགས་ཀྱི་འདུག་ཏིག་ཏིག་འདྲ་བོ་དེ་ཆགས་ཀྱི་འདུག་ར། ནི་དེ་འདྲའི་འགྲོ་རེད། ཞོགས་ཀས་ད་ཟ་ཁང་ཚང་མ་སྒོ་ཕྱེ་ཚར། ད་ཞོགས་ཀས་ཞོགས་ཀས་ནི་ཡ། སྒོ་ཕྱེ་ཚར་ཤག་ཤུགས་ཆེ། ཟ་ཁང་འདི་ཚོ་ད་མང་ཆེ་སྒོ་ཕྱེ་ཚར་ཤག་འོ་འདི་འདྲ་རེད་ཤག་དེ་ལ་བར་འགྲོ་གཏོང་ས་འདི་འདྲ་ཞིག་དེ་ལུ་བེང་འགྲོ་ཁྲིད་ལ་རེད། ཟ་ཁང་འགྲོ་གཏོང་ཞོགས་ཇ་ཟ་ས་དེ་ཡག་པོ། ད་ཞོགས་ཇ་དཔེ་ཡག་པོ་རེད་ཡ། ནི་འདི་མ་འགྲོ་ར་ནི་གཟུགས་པོ་འཁྲུ་ས་དེ་ཚང་མ་ཡོད་རེད། ས་ཆ་འདི་ཚོ་སྐྱིད་པོ་དེ་ཡ། དེ་ལ་གཟུགས་པོ་འཁྲུ་ས་ཡོད་རེད། འདི་ང་ཚོ་ཧོ་ཊེལ་ག་ཞིག་རེད་ཡ། ངོ་མ་ཧོ་ཊེལ་དེ་ཁྲུས་རྒྱག་ས་ཚང་མ་ཡོད་རེད། ཕ་ཡུལ་གཅིག་དང་། དེ་ལ་གཟུགས་པོ་འཁྲུ་ས་དང་ཁྲུས་རྒྱག་ས་ཚང་མ་ཡོད་རེད། དེ་འདྲ་རེད་ཡ། སེ་ཀལ་དེ་བཏང་ཤེས་ན་སེ་ཀལ་གཡར་ནས་སྤྲད་ཡ་རེད་ཡ། སེ་ཀལ་བཏང་འགྲོ་ན་གོང་ཁེ་པོ་ཡོད་ཟེར། དེ་གནམ་གཤིས་དེ་ད་འཁྱག་དེ་ཞིག་ད་ང་ཚོ་འགྲོ་ཡ་རོ། ང་ཚོ་འགྲོ་ཡ་དེ་གནམ་གཤིས་དེ་སེམས་པ་འགྲོ་སྐྱོ་དེ་ཞིག་དེ་རིང་མར་ཀེ་ཊི་འགྲོ་ཞེས་ཁོ་པས་དེ་བཏང་དེ་ཡོད་ས་མ་རེད། ཅེ་མཚམས་མཚམས་མར་ཀེ་ཊི་ཡོད་དེ་རིང་པ། ཨ་ལེ་དེ་ནི་མང་ཆེ་ཁོ་པས་དང་མར་ཀེ་ཊི་ཡོད་རེད། ཚོང་ཁང་འདི་སྒོ་ཕྱེ་དེ་ན་འདི་མ་ཁོ་ར་ཅང་འགྲོ། ཚོང་ཁང་འདི་ཚོ་སྒོ་ཕྱེ་དེ་ཞིག་ཏིང་ངེ་འདི་ཆུ། ཚོང་ཁང་དེ་འདྲ་འདི་ཚང་མ་ཚོང་ཁང་ད་ལྟ་བཀྲམ་དང་བཀྲམ་བཞིན་པ་རེད། འདི་ཚང་མ་ཁོ་ཚོ་གི་ད་གཟའ་པ་སངས་སྤེན་པ་ཉི་མ་ཁྲོམ་འགྲོ་བཙོང་གི་འདུག་ཅ་ལག་འདྲ་མི་འདྲ་དེ་མར་ཀེ་ཊི་འགྲོ་རེད། འདི་ལུང་པ་འདི་སྦོམ་པོ་ཞུ་དེ་ཡ་འདི་དོ་ཨ་མ་ལེ་མ་ཁོ་ས་དེ་ཚེ་ཞུ་བཏང་གི་དེ་ཡ། དེ་འདྲ་ལྟར་ཁོ་འདི་ATM ཀར་ཡོད་དེ་རྩ་ལ་འགྲོ་རེད། ATM ཀར་གཅིག་ཡོད་ད་དེ། འདི་རི་མ་དེ་དཔེ་མང་པོ་དེ་དང་དེ། ང་དེ་ས་ཆ་མེད་འདི་འདི་ཆགས་པར་དེ་དང་། ངས་ད་རེས་ཅིག་བསྟན་བར་གོས་ཐུག་ལས་ཤིག་དང་འོན་ཏེ་ས་ཆ་དེ་ལ་སྐྱིད་པོ་འདུག་ཡ། ཚང་མ་ཐག་ཉེ་བོ་ཞིག་འགྲོ་ས་འདུག་ས་ཡ། འདི་མང་ཆེ་ཨེབ་སི་ནས་ཌའུན་ལོཌ་བྱས་ནས་འདི་གླ་ཡ་ས་རེད། དགོང་དག་ཆགས་ར་ཕོ་གསར་འདི་ཚོ་ཤི་མ་ཤི་བཏང་གི་འདུག་སྨྱོན་པ་འགྲོ་འདུག་ཡ། འདི་ཡག་པོ་འགྲོ་འདུག་ཡིན་ན་མི་ཞེ་དྲག་ཚ་བོ་ལ་མི་མང་པོ་བརྡབ་གི་ལ་ས། ད་ལྟ་འདི་ནི་མ་ཚོང་ཁང་འདི་ཚོ་འགྲིག་དང་འགྲིག་བཞིན་པ་ཞིག་ཁོ་ཚོ་ཚོང་ཁང་ཡང་ཅ་ལག་འདྲ་མི་འདྲ་ཚོང་ཁང་སྨྱོན་པ་འགྲོ་རེད་ཤི་ད། འདིར་ཡག་པོ་འདི་དང་དགོང་དག་ཚང་མ་བར་འགྲོ་བྱེད་ར་ནི་ཞོགས་ཀས་ཆ་ར་ཡ་ཚོང་ཁང་ཚང་མ་ང་ཚོ་ཚོང་ཁང་ཆུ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 ང་འདི་འདྲ་ཡོད། དེ་འདྲ་རོ་འགྲིག་དེ་བཞིན་མི་དེ་ཚོ་ཡ་ཅ་ལག་ཚོ་དཔེ་འགྲིག་དེ་བཞིན་ཚང་མ་འགྲིག་དང་འགྲིག་བཞིན་པ་ཞིག་དེ། ཅ་ལག་ཚང་མ་འགྲིག་དེ་བཞིན་ཚང་མ་བི་ཛི་རེད་ཤག་འོ་འདིར་འགྲོ་རེད་ཤག་མར་ཀེ་ཊི་དུ་ཞོགས་ཀས་འགྲོ་ཐུབ་ནི་ཡ། ཅ་ལག་འདྲ་མི་འདྲ་བཙོང་ཡ་དེ་ཡ་ཁོ་ཚོ་ལམ་ཁ་ལ་ཡ་ཅ་ལག་དཔེ་ཡག་པོ་དེ་བཙོང་ཡ། བུ་ད་པེ་སི་ཀི་ཅ་ལག་འདྲ་བོ་དང་ཞྭ་མོ་འདྲ་བོ་དང་། ཅ་ལག་དེ་འདྲ་མི་འདྲ་བཙོང་ཡ་དེ་ཁོ་རང་ཚོ་ག་ཤི་ཡ། རེད། ཅ་ལག་གཅིག་རག་གི་རེད་དེ་འདྲ། རེད། ཁ་པན། ཅི་མི་ཅི་རེད་ཅིག་ངས་ད་ཁ་པན་ཡིན་ལ་ད། དེ་རང་ན་ག་རེ་རེད་ཅིག་ཡོད་རེད་སར་པ་རའི་སི་འདྲ་བོ་ཅིག་ག་རེ་དེ་ཁ་ལ་ག་རེ་ཞིག་ཅ་ལག་འདྲ་མི་འདྲ་བཙོང་ཡ་དེ་ཡ་ཞོགས་ཀས་ཞོགས་མར་ཀེ་ཊི་དེ་ཡ། ཁོ་ཚོ་གི་ཅ་ལག་ཡག་པོ་འདྲ་བཙོང་ཡ་དེ་མོ་ཅིག་ངས་ད་ཊེ་ཌི་བེར་འདྲ་བོ་ཅིག་ངས་ད། མོ་དེ་འདྲ་ཞིག་ངས་དེ། དེ་སྙིང་རྗེ་མོ་དང་དེ་འདྲ་ཞིག་ངས། དེ་མིན་དེ་ཅ་ལག་ཡག་པོ་འདྲ་བཙོང་གི་འདུག་དེ་ལས་ཞོགས་ཀས་ཞོགས་ཀས་ཁོ་ཚོ་མར་ཀེ་ཊི་ཞེ་དྲག་ཆུ་ཚོད། ཞོགས་ཀས་ཆུ་ཚོད་10་པ་ནས་ཆུ་ཚོད་7་པ་དེ་རེད། 10་པ་ནས་ཆུ་ཚོད་15། 15 16་པ་དེ་འདུག་མར་ཀེ་ཊི་དེ་ཡ། ཀ་ལར་ཡག་པོ་འདུག་ཀ་ལར་པར་པལ་ཡག་པོ་རག་ཡག་པོ་འདུག་ཀ་ལར་ཡག་པོ་རག་ཤག་མ་ལ་ངས་ཚར་ར། ཞོགས་ཀས་ཞོགས་ཀས་མར་ཀེ་ཊི་ཅ་ལག་འདྲ་མི་འདྲ་བཙོང་ཡ་དེ་ར། ང་ཚོ་འདི་སན་ཌེ་མར་ཀེ་ཊི་རེད། འདི་འདྲ་བོ་རེད་ཤག་ཅ་ལག་ཚོ་ཡ། མི་ཤེས་འདྲ་བོ་འདི་བཙོང་དེ། ཆེ་དེ་སྙིང་རྗེ་མོ་ཞུ་འདུག་ཆེ་དེ། ཝའོ། ཆེ་དེ་སྙིང་རྗེ་དྲན། ཅིག་ལས་ས་པེ་སི་ཌེན་ཊི་འདྲ་བོ་ཅིག་ཡ། སུ་ཡིན་ན། ཉ་དང་ཙལ། དེ་འདྲའི་རེད་ཤག་མི་དཔེ་མང་པོ་འདུག་ཡ། ད་ཊུ་རི་སི་རྒྱ་གར་དང་ཨིན་ཇི་དང་ཊུ་རི་སི་ཡང་མང་པོ་འདུག་ལྷ་ཁང་ཡང་རྫིག་པོ་འདུག་དེ་ལེན་ག་ལས་ས། ཡ་ད་དེ་བུ་ད་པེ་སི་གི་ད་རྩེ་རྩེ་ནས་མ་ཅིག་ཡང་བིའུ་ཞིག་ཐེབས་པ། ད་ནི་ཉིན་མཐའ་མ་རེད། ཉིན་མཐའ་མ་རེད། ད་དེ་ནས་མ་ཅིག་ཅིག་ཁྱེད་རྣམ་པ་ལ་འཆམ་འཆམ་གྱི་ཅིག་ས་ཆ་ཅིག་སིན་ཅིག་སྟོན་བྱས་ན་བསམ་སོང་། ད་ཁ་ཚང་དུ་རི་ཕ་ཡི་སྒང་ལ་འདི་རི་སྒང་ལ་འགྲོ་མ་ཟིན། འགྲོ་ས་ད་དཔེ་མང་པོ་འདུག་ད་དུས་ཚོད་བྱས་ན་ད་མ་སོང་། ད་དེ་འདྲ་ཅིག་གི་ཨ་ནི་ཊུ་རི་སི་གི་དུས་ཚོད་དེ་ད་རིང་རྫོགས་འགྲོ་འདུག་ད་གུང་སེང་རྫོགས་འགྲོ་འདུག་ད་དེ་རིང་དགོང་དག་གང་རང་ཡུལ་ཕྱོགས་ལ་ལོག་འགྲོ་ཡ་ཡིན། ཅེས་སྔོན་ཆད་ནས་ངས་ཌོ་རོན་བཏང་ཡ་གི་ཐབས་ཤེས་མང་པོ་བྱས་ཏེ་ལུང་པ་འདིར་འགྲམ་རེ་བཏང་ཆོག་མི་འདུག་ཁྲིམས་ཤོར་འདུག་དེ་ཙང་ཌོ་རོན་དམིགས་བསལ་བེད་སྤྱོད་བྱུང་མ་སོང་ར། ད་སོ་སོ་རྙོག་དྲ་མེད་ན་ད་ཡག་ཤོས་ར་ཅེ། དངུལ་ཞེ་དྲག་རང་ཡ་མེད་པ་ལ་ཌོ་རོན་འགྲོ་སྟངས་བྱས་ན་སོ་སོའི་མགོ་ལ་བླུག་ཡ་བྱེད་པ། འོ་འདི་འདྲ་རེད་འདུག་다비도 안 무섭냐? 아우, 아찔하다. ད་ལ་རོས་མེ་ཏོག་ཡིན་གྱི་འདུག་གི་ཤི། རོས་མེ་ཏོག་ཤིང་སྡོང་ཆེ་ཡ་ད་ཝན་གོན་འདི་ཧོ་ཏུབ་ཤི་ཁུ་ཏུབ་ཡ། སྙིང་རྗེ་མོ་ཞུ་གི་ཤི་རོས་མེ་ཏོག་དེ་ཚོ། སྙིང་རྗེ་མོ་ཏབ་ཤི་ཁུ་མེ་ཏོག་དེ་ཚོ་ཡ། མེ་ཏོག་དེ་རེ་ནང་འགྲོ་སྟ། སྙིང་རྗེ་མོ་ཞུ་ཏུབ་ཤི་མེ་ཏོག་དེ་ཚོ། མེ་ཏོག་དེ་ཚོ་ཡ་ཡ། གཙོ་བོ་དེ་མེ་ཏོག་རེད། མེ་ཏོག་ཅིག་བསྟན་མ་སོང་ཁྱེད་རྣམ་པ་ལ་འདི་ལ་ང་མེ་ཏོག་དེ། རོས་མེ་ཏོག་ག་ནས་སྙིང་རྗེ་མོ་ཏུབ་ཏུབ། ཚང་མ་བཀྲ་ཤིས་བདེ་ལེགས། བོད་དོན་ཉི་ཧོང་བོད་དོན། དེ་ཡག་པོ་འདུག་ད་ཆུ་ཚོད་1་ལ་སྒོར་མོ་30་རེད། ཡུ་རོ་30་རེད། ཆུ་ཚོད་1་ཡུ་རོ་30། ཡུ་རོ་30་ལ་སོང་ད་ཚང་མ་འགྲོ་བསྡད་ཤག་སྟེ། ཉ་ཀ་འོ་ཞིག་འགྲོ་བསྡད་སོང་། ཚེ་ལ་ར་དེ་འདྲའི་འདྲ་སུ་ཁོ་རང་ཚོ་ཁང་པ་ཐོག་ལ་གྲ་ཞིག་འདྲ་བོ་ཡིན་ས། ཁང་པ་དེ་འདྲའི་འདྲ་བོ་ཞིག་འདུག་ར། འོ་དེ་འདྲ་ཞིག་མེ་ཏོག་དེ་ཚོ་དཔེ་ཡག་པོ་བཏབ་ཤག་དེ་ནི་མེ་ཏོག་ཡང་མ་འདྲ་འདྲ་ཞིག་སྐྱེས་འདུག་ཁོ་ཚོ་མེ་ཏོག་དེ་ད་སྙིང་རྗེ་པོ་དང་། མེ་ཏོག་སྙིང་རྗེ་པོ་དང་ད་ཅིང་ཅིང་ཤེས་ཙམ་མ་འདུག་མེ་ཏོག་ཁོ་ཚོ་འགྲེལ་བཤད་འདྲ་བོ་རྒྱག་དེ་ཤི་ཁོ་ལ་ཚོ་ཡ། འགྲེལ་བཤད་རྒྱག་དེ་ཤི་ད། སེམས་དཔེ་བ་ཉི་མ་ཡ། ད་ཁོ་འདི་ཆུ་ཚོད་5་དེ་ཆ་ག་གི་ཡུལ་ལྗོངས་ཀྱི་དེ། སེམས་འདི་རུ་ག་ནས་ཀྱི་ཉག་འོ་འགྲོ་དེ་ཤི་ད། ཇིང་གིས་ཁཱན་རེད་ཟེར། ཇིང་གིས་ཁཱན། འགྲོ། ཆུ་དེ་ཏིང་ངེ་རང་དུ་ཆུ་དེ། ལ་ནི་ཅང་མི་དེ་ནས་ཊུ་རི་སི་ཡ། ལེན་འགྲོ་རེད། ཚང་མ་དེ་པར་འགྲོ་རྒྱ་ཧང་རེད་སང་དེ་དེ་ཚ་བ་ཡོད་དེ་རེད། ཚ་བ་ཡོད། Oh my god། ཚ་བ་ཡོད། ཚ། ཚ་བ་དེ་ག་རེ་ཡ། འདི་ཚ་གྲང་གསུམ་ཚང་བ་དང་པོ་འདི་གཅིག་པ་འདྲ་བ་རེད། གསུམ་ཚང་བ་ནི་ཡ། འདི་འདྲ་རེད་ཤག་ད་མི་མང་ཅིག་གོམ་པ་ཉལ་འགྲོ་རེད། གནམ་གཤིས་འདི་ཚོ་ཡག་པོ་འདུག་འདི་ཁྱིམ་ཡག་པོ་འདུག་ཚ་གྲང་འདི་ཚོ་ཡག་ཨ་མ་མ་ཚ་བ་ད་འདི་ད་ཧ་ལ། ཉིན་རེ་ཉིན་རེ་ཚ་བ་ཚ་རུ་ཚ་འགྲོ་དེ་ལ་ཡག་དེ་གཞིས་ཆགས་དང་ཁྱད་པར་མི་འདུག་ང་ཚོ་ཆར་པ་མ་བརྒྱབ་ནས་དེ་ཆགས་ཡ། ཆར་པ་མ་བརྒྱབ་ནས་དེ་ཆགས་ཡ། ཚ་ཚ་ཚ། 16 ми не вспіли і сіли на 216. པ་ངོ་ནས་འགྲོ་བྱེད་ཟེར། དེ་མང་པོ་ལས་ཤི་ད་ཁོ་ཚང་མ་ཊུ་རི་སི་རེད། ཊུ་རི་སི་མ་ཤི་ལས་ཤི་ཡ། དེང་སང་ནི་སྔོན་མ་དང་པོ་དང་ཧང་ག་རི་ཊུ་རི་སི་རེད་བསམ་ན་དེང་སང་ཊུ་རི་སི་དང་ཊུ་རི་སི་མང་པོ་ལས་ཤི། ད་འོ་དེ་ནི་མང་ཆེ་འདི་དགོན་པ་ཚང་མ་སྐོར་ར་རྒྱག་ཅིག་སྟེང་ག་ནི་ག་ནི་མི་ཡ། དེ་ལས་ད་གིན་སྟོན་ས་དེ། དེ་སྟོན་ས་ས་དེ་ནི་མང་ཆེ་སྒང་ཚང་ཞིག་སྟོན་དེ། ཊིམ་པུ་སུལ་ཏན་དེ་ཊིམ་པུ་སུལ་ཏན། འགྲོ། འགྲོ་འགྲོ། འགྲོ་རེ་ཞིག་དང་ཚ་བ་ཞུ། Ya había unos niños, entonces me acerco. ལ་ཁ། ཅི་མ་ཧེ་ཏེ་ཙེ་པེ་རུ། ཅི་དུ་ཤོད་ཏོ། ཤོད་ཏོ་ཁ་ཡི་ཀོབས། རྩེ་ལེ་ཚ་ཡིན་པ་རྩེ་ལེ་ལྷ་ཁང་དུ་ཞིག་བཏང་། སྐྱིད་པོ་འདི་ཡ་རྩེ་ལེ་ར། གནམ་གཤིས་ཡའི་ཚ་བོ་དང་བ་ལ། ད་ལྟ་ངེད་ཀྱི་བཱས་ནང་འགྲོ་རྒྱུ་དེ་དུས་ཚོད་འགྲོ་ཤི་ཡོད་ར། ད་དེ་ངེད་ཀྱི་ལཱས་ལ་བཞག་མ་རེད། ཁྱེད་རྣམ་པ་ཡང་ཆུ་ནང་ལ་བཱས་འགྲོ་ཡ་དེ་དེ་ཧང་སང་ཡ་འགྲོ་བྱོས་ར། ཨོ་དེ་འགྲོ་རེད་ཤི་ར། ངས་དེ་ངེད་དེ་བྱུང་མ་རེད། གནམ་གཤིས་དེ་ཚ་བོ་དཔེ་དེ་ད་རེས་30་ནང་འདུག 35། བརྒྱ་ཆ་100་35་ནས་ཡོད་ས་རེད། ངས་དུས་ངེད་དེ་བྱུང་། མི་གང་གང་འགྲོ་ཡིན་པ་པར་རྒྱག་ས་འགྲོ་ས་ར་ནང་ལོགས་ཆ་ཚང་གི་ཟ་ཁང་འགྲོ་ཡིན་ས་རེད། སྒོ་རྒྱབ་ཤིག་དེ་ཡ། ཡིན་པ་རེད་དོ་ལེན་ན་ལེན་ཚང་མ་རྒྱག་ས་དེ་མ་ཚོང་ཁང་ནང་ཚང་མ་ཆ་ལ་རེད། ཨ་ཅེ་དེ་ལྷ་ཁང་ཞིག་དཔེ་སྐད་གྲགས་ཆེན་པོ་དང་ལྷ་ཁང་རེད། སྐད་གྲགས་ཆེན་པོ་རེད། མི་ཚང་མ་དེ་ཚོང་ཁང་ནང་ཆ་ལ་སོབ་སོབ་བྱས་འདི་ཚང་སོབ་སོབ་བྱས་འདི་ཤ་ལས་ཚང་མ་དེ། འཁྲུག་པོ་ཞུ་འདུག་ད་དེར་ས་ཆ། དེ་ལ་ཁོང་ཚོ་གི་ཕེསི་ཆེན་པོ་ཞིག་འཛོམས་ཀྱི་ཡོད་ས་རེད་ཡ། སི་ཀི་ཕེསི་ཊི་ཝལ་ལ་འཛོམས་ཀྱི་ཡོད་ས་རེད། དེ་ལ་མི་འབུམ་ལྔ་འབུམ་དྲུག་དེ་འདྲ་སླེབས་ཀྱི་ཡོད་ས་རེད། ས་ཆ་དེ་འདྲའི་ཞིག་ལ་འབུམ་ལྔ་དྲུག་འབུམ་དྲུག་སྐོར་འཛོམས་ཀྱི་ཡོད་ས་རེད། འོ་འདི་རེད་ཤག་ས་ཆ་དེ། ཇོ་ཆ་ནས། འོ་འདི་རེད་འགྲོ་གི་རེད་ཤག་ད། འདི་ག་རེ་བུ་ད་པེསི། འདི་ཞེས་ས་མི་ཊུ་རི་སི་པའི་ངོ་ལས་ཤི་རོ། འཛུམ་ཞིག་ཐེངས། མི་ཞུ་ལས་ཚེ་ད་ཁང་པ་དེ་འདི་གི་ཉག་འདི་ནི་མ་འགྲོ་ཁོ་ཚོ་ག་རེ་ཟ་ཨ་མ་ག་ཚོ་ག་འདུག་ཨ་མ་ག་ཚང་པས་ཕ་བའི་འབྲུག་དང་ཕ་དེ་སེའུ་སི་དང་ཟམ་པ་རྒྱབ་ལོགས་འདི་དེར་བུ་ཟེར། དེ་འབྲུག་དང་ཕ། གཙང་མ་ཡག་པོ་བྱས་མཐོང་མི་འདུག་སེམས་ཡག་པོ་འདུག་མི་མང་པོ་ཞེ་པོ་སླེབས་ཤག་ད། ཊུ་རི་སི་ཞེ་པོ་སླེབས་ཤག་དེ་གང་དེ་གང་ཧང་སང་མོ། ཨེ་ཅིག་འགྲོ་ཡ་མ་ད། ད་ཡག་པོ་འདུག་མི་གཏོང་ན། འདི་ཡེ་ཤུ་གི་ལྷ་ཁང་རྙིང་པ་ཤོས་ཅིག་ཟེར་ཡ། ལྷ་ཁང་འདི་རྙིང་པ། པར་འདི་ཚང་མ། པར་རེ་རྒྱ་དེ་ཚང་མ་ཡ། ཧ་དེ་ཡང་དེ། ཧ་དེ་མེ། Stehen für die sieben Städte. ཨོ་ལེ་རེད་སྐྱིད་པོ་འདུག་ད་དེ་ཁོ་རང་ཚོ་ངོ་མ་ལྷ་འདྲ་བོ་ཞིག་ཟེར་རོ། ཐུན་མོང་སི་ཐན་འགྲོ། ད་ཁོ་ཚོ་གོ་དྲན་ག་ཞིག་མི་འདི་ཚོ་ཚང་མ་གོ་དྲན་ག་ཞིག་ཁོ་ཚོ་མཐོང་ཡ་མི་འདུག་ད་འཛོམས་ཤིག་ཐེབས་ར། མི་མང་པོ་དེ་མི་འདུག་དེ་མི་མང་པོ་ལས་ཐོག་ཙེ་ལ་ཁོ་ཚོ་གོ་དྲན་ག་ཞིག་ཏོ། མི་འདུག་འདུག་ན་གོ་དྲན་ཐོག་ས་དེ་མི་སོང་། མི་མང་པོ་ཐོག་ཙེ་ལ་མི་ཡེ་མང་པོ་ལས་ཙེ་ལ། འཛག་དེ་ཡ་དེ་ནི་ཡ་ཆེ། ག་ཞིག་བྱེད་དང་གི་དེ། འགྲོ། ཁོ་བྲེལ་ལ་ཚེ་དབང་དང་། ཡང་སླེབས་མ་སོང་ས་སེམས་ཁྲལ་ལངས། སེམས་ཁྲལ་ལངས་དེར་ཁོ། ད་འདི་གང་ཞུ་སྐད་གྲགས་ཆེན་པོ་རེད། མི་ཞུ་སླེབས་དེ་འདི་གང་ལ། ཝའོ། ཁྱིམ་ཡག་པོ་འདུག་ད། ཁྱིམ་ཡག་པོ། ཁང་པ་རྒྱན་འགྲོ་དེ་ཡོད་ས་དེ་གང་ལྟད་མོ་ལྟ་ས་བྱས་ལ་སོ། ད་འདིར་ཁང་པ་རྒྱན་འགྲོ་དེ་ཡ། ད་ཁོ་རང་གཉིས་ཆར་འགྲོ་དེ་ཤི། ཚོང་འགྲོ་དེ་ཤི་ད་འདི་གང་ད་ཡིན། ད་དེ་ནས་ཞིག་འདི་གང་ད་བ་སོ། ཁོ་ཕ་ཡུལ་འགྲོ་ཡ་ཡ་འདི་གང་ང་འགྲོ་བ་སོ་ད། ས་ཆ་གི་ཉག་ཧོ་དེ་ཕ་ཞིག་ཤོག་ཕ་ག་ལེ་བྱུང་བས་མོ་འདྲ་ལེ་འདི་ད། མེ་ཏོག་དེ་ག་འདྲ་ཡག་པོ་སྐྱེས་ཤག་མེ་ཏོག་དཔེ་ཡག་པོ་འདུག་མེ་ཏོག་རྙིང་པ་རེད་ལས་ལྷ་པའི་ཨེན་ཊར་ཀོན་ཊི་ནེན་ཊལ་རྫིག་པོ་འདུག་ལས་ལྷ་པའི་སེམས་ཡག་པོ་དེ་མེ་ཏོག་དེ་དཔེ་ཡག་པོ་འདུག་ཊེག་སི་ཚང་མ་དེ་བུ་དེ་ཤི་ཨ་མ་ཡེ་ཚ་བ་དེ་བུ་དེ་སྟེ་དེ་ཡག་པོ་འདུག་དེ་དྲི་ནག་གི་དེ་ཡག་པོ་འདུག་མེ་ཏོག་སྙིང་རྗེ་ལ། བརྟན་པོ་ཞུ་ཟེར་ཏེ། གྲུ་གཟིངས་ཆེན་པོ་དེ་ཐག་རིང་པོ་ཞུ་འགྲོ་གི་ས་དེ་གྲུ་གཟིངས་དེ་ཡ། ད་ང་ཚོ་གཙོ་དེ་བྷས་དེ་བྷས་ལྟ་ག་ལེན་དེ་བྷས་ལྟ་ས་དེ་རག་མ་སོང་། བྷས་མེད་ཡིན་ནས་གང་ཞིག་གང་ཅི་སོང་། བྷས་དེ་ཆུ་ནང་འགྲོ་ལ་ས་དེ་ཅིག་ལྟ་ག་ལེན་པ། ད་ལྟ་མི་འདུག་ར། ད་ལྟ་གི་དེ་ཆོག་ཅི་ཕྱིར་ཡོད་ཟེར་ཅི་ཕྱིར་མེད་ཟེར་ཧ་གོ་མི་འདུག་བྷས་དེ་ཡོད་ན་ཚ་བོ་འགྲོ་ས་རེད་ཡ། བྷས་དེ་ཆུ་ནང་འགྲོ་ལ་ལ་ཞིག་ཁོང་ཚོ་ཡ། ཧ་གོ་མ་ས་ཆ་དེ་ཡག་པོ་ཧ་གོ་མ་སོང་། ང་འགྲོ་ན་ནི་ཡག་པོ་ར། བྷས་མཐོང་ཡིན་མི་འདུག་བིཆ་དེ་སླེབས་སོང་། ནི་ཊུ་རིསི་ཊི་ཊུ་རིསི་ཊི། རེ་ཞིག་མི་དེ་ཚོ་ཚང་མ་ད་ཟ་ཁང་གཏོང་ཚང་མ་ལྷོད་ལྷོད་བྱས་འདི་རེད་འདུག་སོབ་སོབ་བྱས་ནས་ཡ། ད་ལས་འགྲོ་དུ་སྐར་མ་7་འགྲོ་འདུག་སྐར་མ་7་བྱས་ནས་བལྟས་འོང་ར། བོ་ད། རོ་པོ་ཚིང་ཚོགས་ཤིག་ཤིག་དེ། རོ་པོ་ད། ཨའོ་རོ་པོ་ཚིང་ཚོགས་ཤིག་ཧ་ལོ་ལགས་སོ་རོ་པོ་ད། དེ་ཚོ་རོ་པོ་དེ་ག་རེ་ཉོས་བྱུང་ཟེར་སོང་། རོ་པོ་དེ་ཉོས་བྱུང་། རོ་པོ་དཔེ་ཡག་པོ་ཞིག་དེ་ཚོ་རོ་པོ། ཁྱི་འགྲོ་ཟེར་རོ་པོ་དེ། ཐུགས་རྗེ་ཆེ་མང་པོ་ཆ་ལག་ར་ནས་ཚོང་ཡིན་ན། འདི་མ་བརྗེད་འགྲོ་དེ་ད་དུ་ལས་མ་ས་ཐར་རིང་པོ་འགྲོ། ཚ་བ་ནི་རོ་ཚ་བ། ཨོ་ཚ་བ་རོ། བ་གོ་ཞེ་ས་ལྕགས་འདི་ཕར་ད་ལུ་ཕར་ད་ལུ་ཡ་ཞེ་བ་གོ་ཞེ་ས་ད། སི་ཊེན་སི་ཅོ་སོ་མི། ཡིན་ནི་མ་ཚང་མ་ད་རིང་ངས་ག་རེ་བྱེད་དགོས་བསམ་འདུག་ད་ང་ཁང་པ་བསྡད་ས་བྱེད་རོ། འདི་གི་ཧའུ་སི་ཊུར་ཅིག་སྟོན་འོང་བསམ་ཟེར་བ། ཨ་ནི་དང་པོ་ཉིད་ལ་ཡ་ལིབ་ནས་འགྲོ་བ་དང་ང་ཐོག་ཐོག་བཞི་པ་ལ་རེད། ཐོག་ཐོག་བཞི་པ་ལ་སླེབས་དེ་ར་སེམས་པ་སྐྱོ་ཡ་ཅིག་ལ་མེ་ཏོག་ལ་ཁོང་ཚོ་ཆུ་བཅད་ལ་ཁོང་ཚོ་སེམས་པ་ར་སྐྱོ་སོང་ར། མེ་ཏོག་དང་ཅིག་སྐམ་པོ་སྐམ་པོ་རེད། འདི་ནས་མ་འགྲོ་ར་ཧའུ་སི་ཊུར་ཟེར་ར། ཧའུ་སི་ཊུར་ཟེར་ར་ནམ་བོ་རེད་འདུག་ག་བེར་འདི། དེ་ཏིང་དུང་ས་འདི་དཀར་དེ་ག་བེར་ར་ཡོང་ཚེ་ཏིང་ཏིང་། འོ་ཙི་ས་འདི་བརྩི་བ་དེ་ར་ལམ་སང་གསང་སྤྱོད་ཅིག་རེད། གསང་སྤྱོད་ཅིག་འདུག་ཡ། ངོ་སྤྲོད་དེ་གསང་སྤྱོད་ཅིག་འདུག་གདོང་པ་འདྲེ་ཆུང་ཆུང་ཞིག་འདུག་གསང་སྤྱོད་འགྲིག་ཐག་ཆོད་འདུག་ར། ཨ་ནི་འདི་ལ་ཁོ་ཚོས་པེན་ཊིང་འདྲེ་འགྲོ་ཅིག་བཀར་ཤག་ཨ་ནི་འདི་ནས་མ་འཛུལ་ར་དེ་གཟུགས་པོ་འཁྲུ་ས་འདུག་ར། གཟུགས་པོ་འཁྲུ་ས་ཡག་པོ་འདུག་གཟུགས་པོ་འཁྲུ་ས་དེ་འདྲ་འགྲོ་ཞིག་འདུག་འདི་མ་ཉིན་གཟུགས་པོ་འཁྲུ་ས་འདུག་ར། འདི་ཤེལ་སྒོ་ཞིག་མཐོང་གི་ད་དེ་ཤེལ་སྒོ་ཅིག་འདུག་མཐོང་གི་དེ། ཤེལ་སྒོ་སེང་ཚ་བོ་འགྲོ་རེད་ཤག་འདི་ནས་མ་འཛུལ་ར་དེ་ལ་ཐབ་ཚང་། ཐབ་ཚང་དེ་ཡག་པོ་འདུག་ར། ཐབ་ཚང་ཞིག་འདུག་དེ་ལག་པ་འཁྲུ་ས་ཧ་ཡང་འཁྲུ་ས་ཆུ་ཚ་བོ་བསྐོལ་ས། ཁ་ལག་བཟོས་ན་བཟོས་དེ་ད་ང་ཚོ་ད་ཁ་ལག་ཤུགས་ཆེ་ཆུ་ལོག་ས་རོ། འདི་ནང་བཞིན་གྱི་གྲང་གློག་ཅིག་འདུག་དེ། སོ་སོ་ཅ་ལག་གྲང་ཉོས་གྲང་གློག་ལོག་ནི་ཁ་ལག་ཚ་བོ་བཟོ་ས་ཅིག་འདུག་ར། ཁ་ལག་ཚ་བོ་བཟོ་ས་ཅིག་འདུག་འདི་ལ་ང་ཚོ་སི་ཊིང་བསྡད་ས་འདྲ་བོ་རེད། འདི་ལ་མི་གཉིས་ཉལ་ས་ཡོད་དེ་དོ། གཙང་མ་ཞེ་དྲག་བཟོས་ཡོད་མ་རེད། ད་ཁོ་རང་ཚོ་གཙང་མ་བཟོས་ག་ལེ་རོ། ནི་ཨེ་སི་འདུག་ར། ཨེ་སི་དཔེ་ཡག་པོ་འདུག་ཨེ་སི་ཡག་པོ་འདུག་ཊི་ཝི་ཞིག་འདུག་འདི་འདྲ་བྱས་ར་དེ་རུམ་གཅིག་འདུག་ར། དེ་ལ་སྤུ་གུ་གཉིས་ཉལ་རེད་ཡ། ཁོ་རང་གཉིས་ཉལ་ས་བཟོས་བཞག་ད། ཁ་ཚིག་གཉིས་པ་ལགས་གཉིས་ཁ་ཁ་བཟོས་བཞག་ཡིན་པ། འདི་ལ་ཨེ་སི་འདུག་ཨེ་སི་འདུག་རུམ་དཔེ་ཡག་པོ་འདུག་ཁང་པ་འདི་ཚོ་ཡ། ད་ང་ཚོ་འགྲོ་འགྲོ་འགྲོ་ཡ་རེད། ཅ་ལག་ཚང་མ་གྲ་སྒྲིག་ད་དེ་རིང་གི་ཧོམ་ཊུར་དེ་འདྲའི་རོགས་བྱེད་ཤག་ཧོ་ཊེལ་གྱི་ཧོམ་ཊུར། འོ་ལགས་སོ། ད་དེ་ཅ་ལག་ཚང་མ་གཡུག་ཡ་རེད། ད་ལུང་པ་དེ་ལ་ཡག་ཤོས་ཅིག་ལ་ར་བོ་ཏོལ་དེ་ཚོ་འདི་བཞག་བཞག་པ་རེད། ཁོ་ཚོ་ལ་བོ་ཏོལ་ལས་ཀ་བྱེད་མཁན་དེ་ཚོ་ཁོ་ཚོ་ལ་སྙིང་རྗེ་དེ་པེ་ཤ་རོགས་ཞིག་རག་ཡོད་ཟེར་ར། བོ་ཏོལ་ད་དེ་ཚང་མ་ཁོ་རང་ཚོ་ལས་ཀ་བྱེད་མཁན་མཉམ་པ་རེད། འོ་འདི་འདྲ་རེད་ད། ལྕགས་པོ་བྱེད་ལོ། ཚང་འདུག་ད་ལྕགས་པོ་བྱེད་ཨ། དེ་བྷས་དེ་བྷས་དེ་ཆུ་ནང་འགྲོ་ད་དེ། འདི་ཆེ་ཤོས་རེད་ཙུམ། ཙུམ་འདི་ཆེ་ཤོས་ཡིན་ས་རེད། ད་བས་བྷས་དྲུག་ད་བས་མཐོང་ད། ཕ་གི་བྷས་དེ་རེད་ཆུ་ནང་འགྲོ་དེ་ད་དེ། ཨོ་དྲུག་གི་འདི་གི་འདི་དེ་གི། ད། ད། འདི་རེད་ཁྱེད་རྣམ་པ་ངས་མཐོང་འདི་འདི་ལྟ་བུ་ལེན་ད། བྷས། Oh, yeah, yeah, please. བྷས་ག་འདྲས་འགྲོ་ད་ད་ཆུ་ནང་། ཆུ་ནང་འགྲོ་དེ་ད་ཕ་གི་སེའུ་དེ་བྷས་རེད། ལེན་འཛིན་ཞོག་ལ་ཞོན་རང་མ་སོ། འདི་རེད་བྷས་ག་འདྲས། ང་འཛམ་གླིང་སྟེང་ན། སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།